ངའི་མིང་ལ་ཡེ་ཤེས་རྡོ་རྗེ་ཟེར་གྱི་ཡོད། ཨ་ནི་ང་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཨ་ནི་གྲྭ་པ་ཞིག་ཡིན། དེ་རིང་ང་ཡི་གི་འདུག་བྱས་ནས་མར་བཤད་ཡ་དེ་ཨ་ནི་མིག་གི་གཙོ་བོ་ག་འདྲས་བཙལ་དགོས་ཀྱི་ཡོད་མེད་འོ་ད་འདི་འདྲའི་ཐོག་ལ་བཤད་དགོས་བསམ་དྲན་བྱུང་། ད་མིག་གི་གཙོ་བོ་ཨ་ནི་བཙལ་བ་དེ་ལ་ཐོག་མ་ད་རྒྱུ་དངོས་རྒྱུ་སྐོར་འདྲ་བོ་ཞིག་མཁོ་དགོས་ཟེར་ན་མི་འདུག་དེ་དགོས་ཀྱི་ཡོད་རེད། དེ་ལ་དཔེར་ན་ད་སྐུད་པ་འདྲ་བོ་ཞིག་ཆ་བཞག་པ་ཡིན་ན་སྐུད་པ་འདི་གི་འདུག་བྱས་ནས་མིག་གཉིས་ཀའི་ཨ་ནི་བར་དུ་དེ་ལ་ཕར་འདུག་འཛིན། ཡང་ན་སྣ་ཁུང་རྩེ་ལ་ཕར་འདུག་འཛིན། ཨ་ནི་ཕར་ཕྱོགས་ཀྱི་མིག་གཉིས་ཀའི་ཕར་ཕྱོགས་ད་འབེན་འདྲ་བོ་ཅིག་ལ་ཕར་བསྡད་ནས་ཨ་ནི་འདུག་བྱས་ནས་དང་པོ་གཡས་པ་བཙུམ། ཨ་ནི་གཉིས་པ་གཡོན་མ་བཙུམ་འདི་འདྲས་བྱས་པ་ཡིན་ན་ཨ་ནི་འབེན་འདི་ལས་ཨ་ནི་འདུག་བྱས་ནས་ང་འདྲ་བོ་ཅིག་གཡོ་འགྲོ་གི་རེད། ཨ་ནི་གཅིག་གཡོ་གི་རེད། གཅིག་གཡོ་གི་མ་རེད། ཨ་ནི་འདི་གང་གཡོ་གི་མི་འདུག་འོ་ད་མིག་དེ་ཡང་མིག་གཙོ་བོ་བྱས། འོ་འདི་འདྲས་བྱས་ནས་འགྲེལ་བཤད་དགོས་ཀྱི་ཡོད་རེད། ཨ་ནི་འདི་མིག་གཙོ་བོ་དེ་བཙལ་ནས་ཡང་ཕན་ཐོགས་འགྲོ་དགེ་མཚན་ག་འདྲས་ཡོད་རེད་ཟེར་འོང་དུས། ཨ་ནི་འདི་གི་ད་མ་ནམ་ཞག་རྒྱུན་དུ་ཐིག་དང་ཨེན་བར་གར་བྱས་པ་ཡིན་ན་ད་འདི་གང་འདུག་བྱས་ནས་ཚད་རྒྱབ་ནས་བྱས་པ་ཡིན་ན་ཨ་ནི་མ་འཁྲུག་པ་དང་ཨ་ནི་ཚད་ཏག་ཏག་རིང་གི་བ་འོ་འདི་འདྲས་ཤིག་ཡིན་ས་རེད། འོ་ད་མདོར་བསྡུས་ས་ཡིན།